གསན་མཁན་རྣམ་པ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་ཨ་ནི་བདུན་ཕྲག་འདིའི་གི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལས་བཏུས་པའི་ལམ་སྟོན་ཞེས་པའི་ལས་རིམ་འདི་འགོ་འཛུགས་ཞུ་ཡས་ཡིན། ལས་རིམ་འདི་རྣམ་རྒྱལ་ཤཱསྟྲི་གིས་ཕྱོགས་སྒྲིག་དང་ཕུན་ཚོགས་ལྷུན་གྲུབ་ལགས་ཀྱིས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཞུ་དོན་ཞུས་པ་རྣམས་ཡིག་ཐོག་ཡོད་པ་དང་སྦྲགས་ཏེ་སྙན་སྒྲོན་ཞུ་ཡས་རེད། 1959འི་ལོ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལ་ཡ་ཨ་ནི་འདུག་བྱས་ཞབས་སོར་བཀོད་པའི་རྗེས་ལ་ཡ། རྒྱ་གར་གཞུང་གིས་ཨ་ནི་མ་སུ་རི་ལ་ཡ་བཞུགས་གནས་གོ་སྒྲིག་ཞུས་ཡོད་པ་ནང་བཞིན་བྱས་ནས། མ་སུ་རི་ལ་ཡ་བཞུགས་ནས་ཨ་ནི་གཙོ་བོ་དེ་སྔའི་གཞུང་གི་འགྲོ་ལུགས་ལ་ཡ་ལེགས་བཅོས་གནང་ནས། བཙན་བྱོལ་ནང་ལ་ཡ་བོད་གཞུང་གི་སྒྲིག་འཛུགས་བསྐྱར་སྒྲིག་གི་ཕྱག་ལས་དང་། ད་ག་ནང་བཞིན་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་སོགས་ལ་ཡ་བོད་ནང་གི་གནས་སྟངས་ལ་ཡ་ཞུ་གཏུག་ངོ་སྤྲོད་གནང་རྒྱུ། ད་ག་ནང་བཞིན་རྒྱ་གར་ནང་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞབས་རྗེས་སུ་ད་གང་ལྟར་བཙན་བྱོལ་ལ་འབྱོར་མཁན་བོད་མི་ཁྲི་ཚོ་8་ལྷག་ཙམ་དེ་ཚོའི་གི་འཚོ་བའི་གི་བདེ་དོན་དང་། ཨ་ནི་ད་ག་ནང་བཞིན་ཁོང་ཚོའི་མཉམ་དུ་འབྱོར་བའི་བུ་ཕྲུག་ཚོའི་གི་ཨ་ནི་ཤེས་ཡོན་སློབ་གསོ་སྤྲོད་རྒྱུ། ད་ག་ནང་བཞིན་རིས་སུ་མ་ཆད་པའི་དགེ་འདུན་པ་རྣམས་ཀྱི་ཨ་ནི་ཆེད་དུ་ད་ཆོས་སྡེ་གསར་འཛུགས་གནང་རྒྱུ་ལ་སོགས་པ་ཕྱག་ལས་མང་པོ་ཅིག་འདུག་བྱས་གནང་ནས། རྒྱ་གར་གྱི་རྒྱལ་ས་ལྡི་ལི་ཙམ་མ་གཏོགས་དེ་མིན་རྒྱ་གར་གྱི་ས་གནས་གཞན་དག་ལ་ཡ་འདུག་བྱས་ཕེབས་མི་འདུག་མ་སུ་རི་ལ་ཡ་ཨ་ནི་གཞུང་ཞབས་ལས་སྣེ་ཙམ་མ་གཏོགས་དེ་མིན་མི་མང་བྱིངས་ཤིག་དེ་ཙམ་མང་པོ་གནས་སྡོད་བྱེད་མཁན་མེད་པ་སོང་ཙང་། ལོ་དེའི་ནང་ལ་ཡ་ཨ་ནི་མ་སུ་རི་ལ་ཡ་བོད་མི་འདུ་འཛོམས་ཐོག་ལ་བཀའ་སློབ་གནང་བའི་གནས་ཚུལ་དེ་འདྲ་གང་ཡང་བྱུང་མི་འདུག 1960་ཐམ་པའི་ཨ་ནི་དགུན་སྟོད་ལ་ཡ་རྒྱ་གར་གཞུང་གིས་གོ་སྒྲིག་གནང་བ་ནས་བྱས་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྟོན་འཁོར་ལྷན་རྒྱས་གནས་མཆོག་རྡོ་རྗེ་གདན་ལ་ཡ་གནས་གཟིགས་ལ་འདུག་བྱས་ཆིབས་བསྒྱུར་གནང་བཞག་སྐབས་དེ་དུས་ཨ་ནི་རྒྱ་གར་གྱི་ས་གནས་གང་ས་ནས་བོད་མི་ག་ལ་གང་འཚམ་ཅིག་ཨ་ནི་གནས་མཆོག་རྡོ་རྗེ་གདན་ལ་ཡ་གནས་སྐོར་ལ་འབྱོར་ཡོད་པའི་ཁོངས་སུ། ཨ་ནི་གདན་སའི་མཁན་པོ་དང་དགེ་འདུན་པ་ག་ལ་གང་འཚམ་ཅིག་འདུག་བྱས་ཕེབས་ཡོད་པ་དེ་ཚོ་ལ་ཡ། ཨ་ནི་ལོ་འདི་གི་ཕྱི་ཟླ་2་པའི་ནང་ལ་ཡ་ཆོས་འབྲེལ་སྔ་རྗེས་གཉིས་གནང་འདུག་པ་དང་། ཨ་ནི་ཆོས་འབྲེལ་དེ་གའི་མཇུག་ཏུ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་ཚོ་ལ་ཡ་བཀའ་སློབ་གནང་བའི་ཁོངས་སུ་ཨ་ནི་ཕྱི་ཟླ་2་པའི་ཚེས་3་ཉིན་མོ་ལ་ཡ་བཀའ་སློབ་གནང་བ་ནས་ཟུར་འདོན་ཞུས་པ་ཅིག་ད་རིང་སྙན་སྒྲོན་ཞུ་གི་ཡིན། མདོ་སྨད་གྱ་སྟོན་གོ་སྒྲིག་ཚོགས་ཆུང་གིས་པར་འགྲེམས་བྱས་པའི་རྒྱལ་མཆོག་སྐུ་ཕྲེང་14་པའི་མཛད་རྣམ་པོད་དང་པོའི་ནང་ལ་ཡ་ཨ་ནི་བོད་ཀྱི་དཔེ་མཛོད་ཁང་གིས་པར་སྐྲུན་བྱས་པའི་དུས་འགྱུར་མ་བྱུང་གོང་བོད་ཀྱི་ཆབ་སྲིད་འཛིན་སྐྱོང་ཞེས་པ་ནས་ལུང་འདྲེན་གནང་ནས། 1960་ཐམ་པའི་ཕྱི་ཟླ་2་པའི་ཚེས་3་ཉིན་མོ་དེ་ལ་ཡ་རྒྱ་གར་ནང་ལ་ཡ་ཨ་ནི་ཡོད་པའི་བོད་མིའི་འདུས་སྡོད་ས་གནས་གང་ས་ནས་ཆོལ་གསུམ་ཆོས་ལུགས་དང་བཅས་པའི་གནད་ཡོད་འཐུས་མི་རྣམས་མ་སྐུལ་དང་བླངས་ཀྱིས་འཛོམས་ནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་བརྟན་བཞུགས་བསྟར་འབུལ་དང་སྦྲགས། སླད་ཆོལ་གསུམ་ཆོས་ལུགས་དང་བཅས་པའི་མི་མང་ཡོངས་ཀྱིས་སྔོན་ཆད་ལ་འགྱོད་སེམས་དང་ཕྱིན་ཆད་ལ་སྤང་བླང་ཚུལ་བཞིན་དུ་བྱས་ནས། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ལམ་སྟོན་འོག་ལྕགས་ཀྱི་གོང་བུ་ལྟ་བུའི་ཨ་ནི་མཐུན་ལམ་རྡོག་རྩ་གཅིག་སྒྲིལ་གྱིས་ཨ་ནི་བོད་སྤྱིའི་འཕྲལ་ཕུགས་ཀྱི་འདོད་དོན་བསྒྲུབ་རྒྱུའི་མནའ་གན་ཐུགས་སྨོན་ཅིག་ཕུལ་བ་རེད་ཅེས་འདུག་ཅེས་བཀོད་བཞག་བཙན་བྱོལ་ནང་ལ་ཡ་ཨ་ནི་གཞུང་དང་གཞུང་འབྲེལ་མ་ཡིན་པའི་གི་ཡིག་ཆ་མང་པོའི་ནང་ལ་ཡ་མནའ་གན་ཐུགས་སྨོན་ཅིག་ཕུལ་བའི་རྗེས་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་སྐབས་དེ་དུས་འཛོམས་པའི་འཐུས་མི་ཚོ་ལ་ཡ་སོ་སོའི་ས་གནས་ལ་ཡ་ཕར་ཕྱིར་ལོག་བྱས་པའི་རྗེས་ལ་ཡ་མི་མང་གིས་འོས་འདེམས་བྱས་པའི་འཐུས་མི་འདེམས་སྒྲུག་བྱེད་དགོས་པའི་འདུག་ཅེས་བཀའ་སློབ་ལམ་སྟོན་གནང་བ་རེད་ཅེས་འདུག་ཅེས་གསལ་གྱི་འདུག་ཡིན་ན་ཡང་བོད་གཞུང་ཕྱི་དྲིལ་ལས་ཁུངས་ཀྱིས་པར་སྐྲུན་བྱས་པའི་ཨ་ནི་གོང་ས་མཆོག་གི་བཀའ་སློབ་བསྩལ་བ་ཨ་ནི་ཕྱོགས་སྒྲིག་བྱས་པའི་དཔེ་དེབ་དང་པོའི་གི་ནང་ལ་ཡ། 1960་ཐམ་པ་ཕྱི་ཟླ་2་པའི་ཚེས་3་ཉིན་མོ་དེ་ལ་བསྩལ་བའི་བཀའ་སློབ་དང་། དེ་མ་ཡིན་པའི་བཀའ་སློབ་པར་སྐྲུན་གནང་བའི་ནང་ལ་ཡ། ཨ་ནི་འཐུས་མི་ཚོ་ལ་བཀའ་སློབ་གནང་བའི་ནང་ལ་གནད་དོན་དེ་འདྲ་ཞིག་གསུངས་ཡོད་པ་དེ་འདྲ་གང་ཡང་མཇལ་ཡས་མི་འདུག་ཡིན་ན་ཡང་བོད་ཀྱི་དཔེ་མཛོད་ཁང་གིས་པར་འགྲེམས་བྱས་པའི་ཨ་ནི་དུས་འགྱུར་མ་བྱུང་གོང་བོད་ཀྱི་ཆབ་སྲིད་སྐྱོང་རིམ་ཞེས་པའི་ཨ་ནི་དཔེ་དེབ་དེའི་ནང་ལ་ཡ། ཨ་ནི་གནས་མཆོག་རྡོ་རྗེ་གདན་དུ་མནའ་གན་ཐུགས་སྨོན་ཅིག་ཕུལ་བའི་སྙན་ཞུ་དང་། མིང་རྟགས་འགོད་མཁན་འཐུས་མི་ཚོའི་གི་མཚན་གཞུང་བཅས་ཡིག་ཆ་གསལ་པོ་ཅིག་འདུག་ཅེས་དེབ་དེའི་ནང་ལ་འདུག་ཅེས་བཀོད་གནང་བཞག་རྒྱལ་མཆོག་སྐུ་ཕྲེང་14་པའི་མཛད་རྣམ་ཞེས་པའི་ཨ་ནི་པོད་དང་པོའི་ནང་ལ་ཡ། 1960་ཐམ་པ་ཕྱི་ཟླ་2་པའི་ཚེས་3་ཉིན་མོ་དེ་ལ་ཡ། ཆོལ་གསུམ་ཆོས་ལུགས་དང་བཅས་པའི་གནད་ཡོད་འཐུས་མི་ཚོས་ཨ་ནི་མནའ་གན་ཐུགས་སྨོན་ཅིག་ཕུལ་བའི་ཨ་ནི་ཕྱི་དྲོ། གནས་མཆོག་རྡོ་རྗེ་གདན་གྱི་བོད་དགོན་དགའ་ལྡན་འཕེལ་རྒྱས་གླིང་དུ་ཨ་ནི་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ཡོན་ཏན་གཞིར་གྱུར་མའི་གསུང་ཆོས་ཀྱི་མཇུག་དེ་ལ་ཡ། སྐབས་དེར་འདུས་པའི་ཨ་ནི་དགེ་འདུན་པ་ཚོ་དང་བོད་མི་ཚོ་ལ་བཀའ་སློབ་གནང་བ་རེད་ཅེས་འདུག་ཅེས་བཀོད་བཞག་བཀའ་སློབ་དེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་ལ་ཕེབས་པའི་རྗེས་ལ་ཡ་བོད་མི་སེར་སྐྱ་མང་ཚོགས་ལ་ཡ་ཨ་ནི་བཀའ་སློབ་གནང་བ་དེ་ཐོག་མ་ཡིན་པ་རེད། ད་རིང་གི་ལས་རིམ་འདིའི་ནང་ལས་བཀའ་སློབ་དེ་ནས་དུམ་བུ་ཁ་ཤས་ཤིག་ཟུར་འདོན་བྱས་ནས་རྣམ་པ་ཚོ་ལ་སྙན་སྒྲོན་ཞུ་ཡས་ཡིན། ད་ཕན་ཟླ་ཤས་རིང་འདི་ལྟ་ཡི་ཆོས་འཆད་སྤེལ་བྱ་རྒྱུ་མ་བྱུང་ཡང་། དེ་རིང་གནས་ཕུན་སུམ་ཚོགས་པ་བསྐལ་བཟང་གི་སངས་རྒྱས་སྟོང་མངོན་པར་སངས་རྒྱས་པ་དང་མཇལ་བའི་གནས་རྡོ་རྗེ་གདན་དུ། སྟོན་པ་ཕུན་སུམ་ཚོགས་པ་རང་མིན་ཡང་འཁོར་ཕུན་སུམ་ཚོགས་པ་ཁྱེད་རྣམ་པར། ཆོས་ཕུན་སུམ་ཚོགས་པ་རྒྱལ་བའི་གསུང་ཡོན་ཏན་གཞིར་གྱུར་མའི་བཤད་ཁྲིད་མདོར་བསྡུས་ཙམ་འབུལ་རྒྱུ་བྱུང་བ་འདིར་ཧ་ཅང་དགའ་པོ་བྱུང་། དེའི་གོང་1956་ལོ་འདིར་ཡོང་སྐབས་ལུས་བྲེལ་པོ་ཡོད་ཀྱང་སེམས་ལྷོད་པོ་ཡོད་ཅིང་། ད་ལམ་ཐེངས་གཉིས་པ་འདིར་སླེབས་སྐབས་ལུས་ལ་བྲེལ་བ་མེད་ཀྱང་སེམས་ཁྲལ་ཆེ་ཙམ་ཞིག་ཡོད་པ་རེད། འོན་ཀྱང་ཞི་བ་ལྷས། གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགའ་ཅི་ཞིག་བྱ། གལ་ཏེ་བཅོས་སུ་མེད་ན་ནི་དེ་ལ་མི་དགའ་བྱེད་ཅི་ཕན་ཞེས་གསུངས་པ་ལྟར་སེམས་ཁྲལ་བྱས་པ་ཕན་ཐོགས་མེད་ཞིང་ཚང་མས་སེམས་ཁྲལ་བྱ་མི་དགོས། དེས་ན་ཚང་མས་བསམ་བློ་རྒྱ་ཆེན་པོ་དང་གཏིང་ཟབ་པོ་གུ་ཡངས་པོ་ཞིག་གཏོང་དགོས། བོད་ཀྱི་གྲྭ་སའི་ནང་མཁན་པོ་དང་བླ་སྤྲུལ་གྲྭ་རྐྱང་སོགས་སོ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 འི་འགྲོ་སྟངས་ཤིག་ཡོད་ཀྱང་ད་ཆ་ཡུལ་དང་གནས་ཚུལ་དུས་ཚོད་བཅས་རྩ་བ་ནས་འགྱུར་སྟབས་སྔར་གྱི་སྤྱོད་ཚུལ་ཁོ་ནས་མི་འགྲིག་སྟོན་པ་བཅོམ་ལྡན་འདས་ཀྱིས་སེམས་ཅན་གྱི་བློ་དང་བསྟུན་ནས་ཆོས་ཀྱི་ཕུང་པོ་མང་པོ་ཞིག་གསུངས་ཡོད་སྟབས་ཡུལ་དུས་དང་མཐུན་པའི་བསམ་བློ་རྒྱ་ཆེན་པོ་གཏོང་དགོས། གོང་དུ་རྣམ་པ་ཚོས་བཀའ་སློབ་དུམ་བུ་གསན་པ་འདི་གནང་ཡུལ་གནས་མཆོག་རྡོ་རྗེ་གདན་གྱི་དགའ་ལྡན་འཕེལ་རྒྱས་གླིང་ཡིན་པ་དང་། ཨ་ནི་དགའ་ལྡན་འཕེལ་རྒྱས་གླིང་དགོན་པ་དེ་རྒྱ་ནག་གིས་བོད་ལ་ཡང་བཙན་འཛུལ་མ་བྱས་གོང་ལ་ཡང་རྒྱ་གར་ནང་ལ་ཕྱག་བཏབ་པའི་ཨ་ནི་རྒྱ་གར་ནང་བོད་པའི་དགོན་པ་རྙིང་ཤོས་ཅིག་ཆགས་ཡོད་རེད། 1956་ལོ་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྟོན་འཁོར་ལྷན་རྒྱས་སྟོན་པ་མྱང་འདས་ཀྱི་ཨ་ནི་ལོ་2500་འཁོར་བའི་དུས་དྲན་སྐབས་ལ་ཡང་རྒྱ་གར་སྲིད་བློན་ནེ་རུ་གདན་འདྲེན་ཞུས་པའི་སྐབས་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཡོངས་འཛིན་རྣམ་པ་གཉིས། བཀའ་བློན་རྣམ་པ་དང་ཡབ་གཞིས་སྐུ་འཁོར་བཅས་གནས་མཆོག་རྡོ་རྗེ་གདན་ལ་ཡང་ཕེབས་པའི་སྐབས་ལ་ཡང་ཨ་ནི་དགོན་པ་འདི་གསར་བཞེངས་གནང་གྲུབ་ཟིན་པ་རེད། སྐབས་དེ་དུས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གཞུང་གི་སྐུ་མགྲོན་གྱི་ཚུལ་དུ་ཕེབས་ཡོད་ན་ཡང་། གོང་དུ་རྣམ་པ་ཚོས་གསན་པའི་བཀའ་སློབ་དེ་གནང་བའི་སྐབས་ལ་ཡང་། རྒྱ་ནག་གིས་བོད་བཙན་བཟུང་བྱས་ནས་ཨ་ནི་བོད་བསྟན་སྲིད་མི་རིགས་དང་བཅས་པའི་མ་འོངས་པའི་མདུན་ལམ་ཆེད་དུ་སྐུ་ངལ་ཁྱད་དུ་བསད་ནས་རྒྱ་གར་ལ་བཙན་བྱོལ་ཕེབས་ནས་བོད་ནང་གི་གནས་སྟངས་ཛ་དྲག་ཆེས་ཆེའི་སྐབས་སུ་ཨ་ནི་གནས་མཆོག་རྡོ་རྗེ་གདན་ལ་ཕེབས་ནས་གདན་སའི་མཁན་པོ་དང་དགེ་འདུན་པ་གཙོས་པའི་སེར་སྐྱ་མི་མང་ལ་ཡང་ཨ་ནི་སྐབས་དེའི་གནས་སྟངས་སྐོར་དང་ལྷག་པར་དུ་གནད་ཡོད་ལས་སྣེ་ཚོ་ལ་ཡང་སྔོན་གྱི་འགྲོ་ལུགས་ཨ་ནི་གཙོ་འདོན་མ་བྱས་པར་དུས་ཚོད་མཐུན་པའི་ཨ་ནི་ལས་ཀ་བྱེད་པའི་བཀའ་སློབ་འདུག་ཅེས་གནང་བཞག་རང་རེའི་བོད་ཀྱི་བསྟན་པ་སྤྱི་དོན་ཆེན་པོ་གཅིག་སྒྲུབ་པ་ལ་མི་རེ་གཉིས་ཀྱི་ལྷག་བསམ་ཅི་དྲག་གིས་འབད་པས་ཕན་ནུས་ཐོན་དཀའ། དེ་ཡང་ངས་མང་པོ་ཞིག་བྱེད་ཁུལ་ཞུས་པ་མིན། ངས་ད་ཅི་ཡང་མི་ཤེས། དཔེར་ན་མི་རེ་རེ་ནས་འདེགས་མི་ནུས་པའི་ལྗིད་ཆེན་པོ་ཡི་དངོས་པོ་ཞིག་མི་མང་པོ་ཡི་ནུས་ཤུགས་གཅིག་སྒྲིལ་གྱིས་འདེགས་ནུས་པ་ལྟར། མི་ཚང་མས་ལྷག་བསམ་ཟོང་ཁ་གཅིག་སྒྲིལ་དགོས་པ་ནི་ཤིན་ཏུ་གལ་ཆེ། ང་ཚོ་ཡི་དོན་གནད་འདི་བདེན་པ་ཞིག་གི་ཐོག་ཏུ་ཡོད་སྟབས་བདེན་མཐའ་གསལ་རྒྱུ་ལ་ང་རང་ཡིད་ཆེས་ཡོད། དེ་ཡང་ལྷག་བསམ་གཅིག་སྒྲིལ་ཞིག་ལ་རག་ལས། དེ་ལྟར་ལྷག་བསམ་གཅིག་སྒྲིལ་དེ་གཞི་རྩ་བཞག་ནས་སྒེར་སོ་སོ་ཡིས་བྱ་སྤྱོད་ཇི་ལྟར་བྱེད་དགོས་ཟེར་ན། གྲྭ་རིགས་ཀྱི་ནང་མཁན་པོ་སོགས་འགོ་ཁྲིད་ཀྱི་རིགས་གཅིག་དང་བྱིངས་དེ་གཉིས་ཡོད། སྤྱིར་ཚང་མས་བསམ་བློ་རྒྱ་ཆེན་པོ་གཏོང་དགོས་ཀྱང་ལྷག་པར་འགོ་ཁྲིད་གོང་མ་རྣམས་ཀྱི་བསམ་ཚུལ་དང་དམིགས་ཡུལ་ཇི་ཡིན། འཕྲལ་གྱི་བྱེད་སྟངས་ཕུགས་ཀྱི་བསམ་ཚུལ། ཡུལ་གྱི་གནས་ཚུལ་ལ་བསྟུན་ན་སོ་སོ་ཡི་བྱ་སྤྱོད་གང་དང་གང་བྱས་ན་ལེགས་པ་དང་ཇི་འདྲ་ཞིག་བྱས་ན་མི་འགྲིག་པ། དེང་དུས་འཛམ་གླིང་གི་གནས་ཚུལ་ཇི་ཡོད་གང་ཅི་ལ་བསམ་གཞིག་རྒྱ་ཆེ་ཙམ་བྱས་ཏེ་རང་གི་བྱེད་ཕྱོགས་བསམ་བློ་ཟབ་མོ་གཏོང་དགོས། དཔེ་ཆ་བ་རྣམས་ནས་ཀྱང་བོད་ལས་མི་ཤེས་པས་དཔེ་ཆ་ཧུར་བརྩོན་གྱིས་ལྟ་དགོས་པ་ལས་ཡུལ་དུས་གནས་ཚུལ་ལ་ཁག་འདོགས་བྱས་ན་མི་འགྲིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་དུ་ཕེབས་ནས་ལོ་གཅིག་ཡང་སོང་ཡོད་མ་རེད་དེ། ཡིན་ན་ཡང་བོད་མི་ཚོ་ལ་ཡང་ཨ་ནི་ཤེས་ཡོན་སློབ་སྦྱོང་བྱེད་དགོས་པ་འདི་གལ་གནད་སྐོར་ལ་ཡང་ནན་ཏན་གྱིས་བཀའ་སློབ་ཅིག་བཀའ་སློབ་གནང་བ་དང་། གནས་མཆོག་རྡོ་རྗེ་གདན་གྱི་བོད་དགོན་དུ་ཨ་ནི་བཀའ་སློབ་དང་པོ་གནང་བའི་སྐབས་ལ་ཡང་མི་མང་འདུ་ཚོགས་ཆེན་པོ་དེ་ཙམ་ཡོད་མ་རེད་དེ། ཡིན་ན་ཡང་དེ་འཛོམས་པའི་ཨ་ནི་སེར་སྐྱ་མང་ཚོགས་ལ་ཡང་ཤེས་ཡོན་སློབ་སྦྱོང་ལ་དོ་སྣང་བྱེད་དགོས་པ་དང་ཆབས་ཅིག་ཨ་ནི་བོད་མི་རིགས་ཀྱི་གཤིས་རྒྱུད་བཟང་པོ་དེ་བདག་པོ་རྒྱག་དགོས་རེད་ཅེས་ཨ་ནི་ནན་ཏན་གྱིས་ཐུགས་རྗེ་བཀའ་སློབ་གནང་ཡོད་རེད། ད་རིང་འདིར་དགེ་འདུན་པ་མང་པོ་མེད་ཀྱང་འདི་རྣམས་བརྒྱུད་རྒྱ་ཆེའི་གསན་རྒྱུ་ཡིན་སྟབས་ངས་དོ་གལ་ཆེན་པོ་ཞུ་རྒྱུ་གཅིག་ལ། དེང་དུས་རྒྱ་གར་ནང་བོད་མི་བྲོས་བྱོལ་བ་མང་པོ་ཞིག་སླེབས་ཡོད་པ་དེ་རྣམས་ཡོང་ས་ནི་ལོ་ངོ་སྟོང་ཕྲག་གི་གོང་ནས་ཆོས་ཤིན་ཏུ་དར་བའི་ཡུལ་བོད་ནས་ཡོང་བ་ཤ་སྟག་རེད། དེར་བརྟེན་སེར་སྐྱ་ཚང་མས་ཀུན་སྤྱོད་བཟང་པོ་ཞིག་དགོས་ཤིང་ལྷག་པར་བསྟན་འཛིན་དགེ་འདུན་རྣམས་ནི་གཞན་ལས་ཆེས་ཆེར་ལྷག་པའི་སྤྱོད་ཚུལ་བཟང་པོ་ཅིས་ཀྱང་དགོས་པ་ལས་གཞན་ལས་འཁྲུག་རྩོད་དགོས་པ་དང་གཞན་ལས་ཧམ་པ་ཆེ་བ་ལྟ་བུ་སྤྱོད་ཚུལ་ངན་པ་བྱུང་ན་ནི་ཤིན་ཏུ་ཐབས་སྡུག་རེད། ཐ་མ་རང་ཉིད་བླང་དོར་ཆ་ཚང་མ་ཐུབ་ན་ཡང་། ཡུལ་དུས་གནས་ཚུལ་དང་བསྟུན་ཏེ་ཕྱི་ཡི་སྣང་ངོ་ལ་ཀུན་སྤྱོད་འདྲ་ཆགས་ཙམ་ཞིག་མ་མཐའ་ཡང་བྱེད་དགོས། དེ་ཚུལ་འཆོས་འགྲོ་ཡང་ཚུལ་འཆོས་མཁས་པ་ཚུལ་ཁྲིམས་བཅས་པའི་གཞི་ལ་གསུངས་པའང་ཡོད། དེང་རྒྱ་མི་ཡི་ཕྱོགས་ནས་དྲིལ་བསྒྲགས་སུ་བོད་རྒྱ་ཆེའི་མི་མང་རྣམས་ནད་མ་ཐེབས་པ་མེད་ཀྱང་ས་ཞིང་རྒྱ་ཆེ་ཡི་བདག་པོ་གྲྭ་ས་གྲྭ་ཚང་ཁག་དང་བླ་བྲང་ཁག་ནས་ཚུལ་མིན་མང་དག་བྱས་ལུགས་དྲིལ་བསྒྲགས་རྒྱ་ཆེར་བྱེད་མུས་ཡིན་སྟབས་འགའ་ཞིག་གིས་དེ་ལྟར་མིན་ནམ་སྙམ་དུ་དོགས་པའང་འཆར་སྲིད། དེས་ན་གྲྭ་རིགས་རྣམས་མི་མང་བྱིངས་དང་འདྲེས་དགོས། དེ་ཡང་གང་བྱུང་མིན་པར་འདྲེས་རུང་ཐུན་མོང་གི་ཆ་གཅིག་དང་འདྲེས་སུ་མི་རུང་བའི་ཐུན་མོང་མ་ཡིན་པའི་ཆ་གཉིས་སུ་ཕྱེ་དགོས། ཐུན་མོང་གི་ཆ་གང་ཡིན་ཟེར་ན། མི་མང་ཆེ་ཤོས་རྣམས་ཀྱི་སྤྱོད་པའི་ཟས་དང་དེ་རྣམས་སྡོད་པའི་གནས་ཁང་། དེ་རྣམས་གནས་པའི་ཡུལ་ལ་སོགས་པ་རྣམས་མཉམ་དུ་འདྲེས་པའམ་འདྲ་བར་སྤྱོད་ཐུབ་དགོས། ཐུན་མོང་མ་ཡིན་པ་དགེ་སློང་གི་ཁྲིམས་253་ལ་སོགས་པ་དང་དགེ་ཚུལ་གྱི་བླང་དོར་ཁག་གཞན་ཡང་རྒྱུན་དུ་གྲྭ་ཆས་ངེས་པར་གྱོན་དགོས་པ་ལ་སོགས་པའི་ཐུན་མོང་མ་ཡིན་པའི་སྲུང་སྡོམ་རྣམས་ནི་ངེས་པར་ནན་ཏན་དུ་བྱ་དགོས། དེ་བཞིན་བླ་སྤྲུལ་དགེ་བཤེས་སོགས་ཀྱང་གྲྭ་མང་བྱིངས་དང་འདྲེས་དགོས། དེ་འདྲ་ཞིག་བྱུང་ན་དཀྲོག་གཏམ་དྲིལ་བསྒྲགས་ཇི་འདྲ་ཞིག་བྱས་ཀྱང་གནས་ཚུལ་དངོས་ཡོད་ཀྱི་ལན་རྒྱག་ཐུབ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚན་རིག་ལ་ཐུགས་སྣང་གནང་ཡས་དེ་ཨ་ནི་ཆེས་སྔ་མོ་ནས་འདུག་བྱས་བོད་ནང་ཡོད་པའི་སྐབས་དེ་ཨ་ནི་རྒྱང་ཤེལ་ལ་ཡ་ཅིག་དངོས་པོ་ལ་བརྟག་དཔྱད་གནང་ཡས་དང་ད་ག་ནང་ཆུ་ཚོད་བཤིག་སྒྲིག་གནང་ཡས་ལ་སོགས་པ་གང་ལྟར་འཕྲུལ་ཆས་ལ་བརྟག་ཞིབ་གནང་ཡས་ལ་སོགས་པ་གང་ལྟར་ཕྱག་བཞེས་འདུག་ཅིག་གནང་ཡོད་པ་དང་། བཙན་བྱོལ་ལ་ཕེབས་ནས་ཟླ་བ་འགའ་ཤས་མ་གཏོགས་སོང་ཡོད་མ་རེད་དེ། ཡིན་ན་ཡང་ཅིག་སྐབས་དེ་དུས་འཛོམས་པའི་དགེ་འདུན་པ་ཚོ་ལ་ཡང་ཚན་རིག་ཐོག་དོ་སྣང་བྱེད་དགོས་པའི་བཀའ་སློབ་ཕེབས་ཡོད་རེད། དེ་ཡང་དཔེར་ན་གནས་མཆོག་རྡོ་རྗེ་གདན་གྱི་དགའ་ལྡན་འཕེལ་རྒྱས་གླིང་དགོན་པའི་ནང་ལ་ཡང་སྐབས་དེ་དུས་འདུས་པའི་ཨ་ནི་དགེ་འདུན་པ་ཚོ་ལ་ཡང་བཀའ་སློབ་གནང་བའི་ནང་ལ་ཡང་། དེ་ཡང་འདིར་སློབ་གྲྭའི་དགེ་རྒན་དུ་འགྲོ་མི་ཡི་གྲས་ཡོད་སྟབས་ཕན་ཆེ་ཡོང་རྒྱུ། དེང་ཚན་རིག་མཁས་པ་ཚོས་ལུས་ཀྱི་ཡན་ལག་དང་ཉིང་ལག་གི་རྩ་རྒྱུད་ལ་བརྟེན་ནས་མིའི་བསམ་བློ་འཁོར་ཚུལ་གང་འཚམ་ཞིག་ཤེས་ཀྱི་ཡོད་ཀྱང་། དབང་པོ་དང་བ་དང་བརྟེན་པ་དབང་ཤེས། ཡིད་ཤེས་གནས་ཚུལ་དང་ཤི་འཕོས་ནས་ཇི་ལྟར་འགྱུར་བའི་གནས་ཚུལ་རྣམས་ཇི་བཞིན་ཤེས་པ་དཀའ་ཞིང་། སྐྱེ་བ་ཕྱི་མ་ཡོད་པ་ལ་ནི་མཁས་པ་འགའ་ཤས་ཀྱིས་ངོས་འཛིན་བྱེད་ཀྱི་ཡོད་པ་རེད། དེ་ཡང་གྲུབ་པའི་མཐའ་འཇིག་རྟེན་བཀོད་པ་པོ་ཁས་ལེན་པ་དང་། བདག་རྟག་གཅིག་རང་དབང་ཅན་དུ་འདོད་པ་སོགས་དེ་དག་ནི་ཚན་རིག་མཁས་པ་ཚོའི་རིགས་པ་དང་མ་མཐུན། རང་རེའི་རྟེན་འབྱུང་གི་རྣམ་གཞག་འདིས་ཚན་རིག་མཁས་པ་ཚོ་ལ་རྒྱབ་སྐྱོར་འགྲོ་གི་ཡོད་དུས། དེ་ལ་བརྟེན་ང་ཚོ་ཆོས་ཀྱི་གནས་ཚུལ་རྣམས་རིགས་ལམ་ཚང་བའི་སྒོ་ནས་གོ་ནུས་པ་ཆེན་པོ་ཞིག་ལེགས་པར་ཤོད་ཐུབ་ན། རང་རེའི་ཆོས་འདི་ལུང་ཁུངས་སྒྲུང་ཐུང་གླེན་པ་རྣམས་ཀྱིས་མ་གཏོགས་ཡུལ་ལུང་དར་རྒྱས་ཡོད་སའི་རིག་གསར་མཁན་ཚོ་ཡི་སྤྱོད་ཡུལ་མིན་པ་ལྟ་བུའི་གནས་ཚུལ་གསལ་ཐུབ། རང་རེའི་སྤྱི་ཚོགས་འགྲོ་སྟངས་ཀྱི་ཆ་ནས་སྒྱིད་ལུག་ཡིན་པ་ངེས་པར་དུ་ཁས་ལེན་བྱེད་དགོས་པ་ལས་སྦས་སྐུང་བྱེད་དགོས་དོན་མེད། འོན་ཀྱང་འཛམ་གླིང་གཞན་ན་མེད་པའི་ཆོས་ཀྱི་ཤེས་ཡོན་ནི་ངོམ་འོས་པ་ཞིག་རེད། སྔར་རང་རེ་བོད་ནང་གཅིག་པོ་ལ་འཆད་ཉན་བྱས་པ་ཙམ་ལས་མེད་ཀྱང་། ད་ལྟའི་དུས་སྐབས་འདི་བཟུང་སྟེ་འཛམ་གླིང་ནང་རང་རེའི་ཆོས་ཀྱི་གནས་ཚུལ་གསལ་པོ་ཞིག་བསྟན་ཐུབ་ན། ཤེས་ཡོན་ཅན་གྱི་མི་རྣམས་ཤུགས་ཀྱིས་རང་རེ་ལ་དགའ་ཞེན་དང་བརྩེ་དུང་ཡོང་ཐུབ། དེ་ལྟར་བྱུང་ན་རང་རེའི་ཆོས་སྲིད་གཉིས་ཀ་ལ་ཕན་ཐོགས་རྒྱུ། གོང་དུ་རྣམ་པ་ཚོས་གསན་པའི་བཀའ་སློབ་ཀྱི་དུམ་བུ་འདི་ཚོ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལ་ཡ་བཙན་བྱོལ་ལ་ཕེབས་ནས་བོད་མི་འདུ་འཛོམས་ཐོག་བཀའ་སློབ་གནང་བ་དང་པོ་དེ་ནས་ཟུར་འདོན་བྱས་པ་ཞིག་ཡིན། བཀའ་སློབ་ཀྱི་མ་གཞི་དེ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱིས་པར་སྐྲུན་དང་འགྲེམས་སྤེལ་གནང་བའི་མི་མང་ལ་བསྩལ་བའི་བཀའ་སློབ་ཀྱི་དེབ་དང་པོ་ནས་འདུག་ཅེས་ཞུས་པ་ཡིན། 1960ཐམ་པ་ཕྱི་ཟླ་2པའི་ཚེས་5ཉིན་མོ་དེ་ལ་ཡང་གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་ལྗོན་ཤིང་གི་མདུན་དུ་ཨ་ནི་འཕགས་མཆོག་ཐུགས་རྗེ་ཆེན་པོ་དང་སྤྱན་རས་གཟིགས་ངན་སོང་ཀུན་སྒྲོལ་གྱི་རྗེས་གནང་གནང་བའི་སྐབས་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་བའི་ནང་དུ། ཨ་ནི་བཙན་བྱོལ་ནང་འབྱོར་བོད་པ་ཚོས་གཞིས་ལུས་བོད་མི་ཚོས་མནར་གཅོད་སྡུག་བསྔལ་ཉིན་མཚན་ན་ཡང་མཚན་མ་འཁྱོལ་བའི་གནས་སྟངས་ཡོད་པ་དེ་དྲན་པའི་སྒང་ནས་བོད་པ་ཚང་མ་གཅིག་སྒྲིལ་གྱིས་ཨ་ནི་བོད་སྤྱི་པའི་ལས་དོན་གྱི་འགན་འཁུར་ལེན་ཕྱོགས་སྐོར་ལ་ཡང་བཀའ་སློབ་གནང་བའི་དུམ་བུ་དེ་བདུན་ཕྲག་རྗེས་མའི་ལས་རིམ་ནང་སྙན་སྒྲོན་ཞུ་རྒྱུ་ཡིན་པས། རྣམ་པ་ཚོ་གསན་རྒྱུ་མ་བསྙེལ་བ་གནང་རོགས་ཞུ་ཡ་ཡིན། དེ་རིང་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་།